རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ཁ་སང་ཉི་མ་འགའ་ཤས་ཤིག་སྔོན་ལ་ངས་ག་རེ་ལབ་ཟེར་ན། མི་ངན་འདི་གཉིས་ལ། མི་ངན་གཉིས་ལབ་ས་དེ་སུ་རེད་ཟེར་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་ལ། ད་འདི་ལབ་ཡོང་དུས་མི་མང་ཚང་མ་ཧ་ཞེ་པོ་ལས་ཡོད་རེད། ཚང་མ་ལེགས་མེད་ད་ག་ལ་གང་འཚམ་ཅིག་ད་ཨ་ཡོད་ནང་ད་ཡོད་སྒོ་ང་ནང་ནས་ཟེར་རི། ང་རང་ཚོ་གི་ཡོད་ན་མེད་ན་གཉིས་འདི་ལ། ཁོ་ལུག་རྫི་གཅིག་གིས་འདི་འདྲས་ལབ་ནས། ད་ཁ་རྒྱག་ཐག་ཆོད་པ་རེད། ལབ་མཁན་མང་པོ་བྱུང་ཡོད་རེད། བྱུང་བ་ནང་བཞིན་ཀོ་མེན་ནང་ལ་བྲིས་ཡོད་རེད། བསམ་བློ་ནང་ལ་ཡོད་བསྡད་མཁན་མང་པོ་བྱུང་ཡོད་རེད། ཆོག་གི་རེད་དེ། ངས་མི་ངན་འདི་གཉིས་ལབ་དགོས་རྒྱུ་མཚན་དེ་ག་པར་ཐུག་ཟེར་ན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་བྱེད་པའི་ཐོག་ནས་ངས་ལབ་བཞག་ང་སྒེར་གྱི་ཁེ་ཕན་ཡོད་ཟེར་ན་ཡོད་མ་རེད། ང་སྒེར་གྱི་ཁེ་ཕན་ལ་ལྟ་མཁན་མི་བྱས་ན་ངས་འདི་ལབ་ཀྱི་མ་རེད། དང་པོ་དེ་ལ་འདི། རྣམ་པ་ཚོ་མཁྱེན་པ་བྱེད་ཤོག་ད་འདི་དང་མཉམ་པོ་ད་དུང་། དེ་རིང་ཉིན་མོ་ངས་ག་རེ་ལབ་དགོས་ཟེར་ན། རྒྱ་མི་གི་དགའ་ཤོས་བྱེད་ས་མི་གཉིས་ཡོད་རེད། འདི་སུ་རེད་ལབ་པ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་རེད་ལབ་ནས་ངས་ལབ་གི་ཡོད། འདི་ངའི་བི་ཌིའོ་རྗེས་མ་དེ་ལ་ངས་དཔང་རྟགས་དང་མཉམ་པོ་ལ་ངས་ཀྱི་འགྲེལ་བཤད་རྒྱབ་ཆོག་པ་བྱེད། ད་དེ་རིང་ཉིན་མོ་ངས་ག་རེ་ལབ་དགོས་ཟེར་ན། མི་ངན་གཉིས་ལབ་བཞག་པ་འདི་ལ་ངས་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད། ད། དང་པོ་འདི་ལ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ། ད་དཔོན་པོ་སུ་ལངས་དགོས་ན། རྒྱལ་ཁབ་ག་འདྲས་ཅིག་གི་དཔོན་པོ་ཡར་ལངས་དགོས་ན་འབོད་སྒྲ་ཅིག་ཡོད་རེད། རྒྱ་གར་ཡིན་ན་སབ་ཀེ་སཱཐ་སབ་ཀེ་བི་ཀཱས་ལབ་བསྡད་ཅིག་ད་ག་ནང་བཞིན་རྒྱལ་ཁབ་ཚང་མ་གི་དཔོན་པོ་སུ་ལངས་དགོས་ན་སྐད་ཆ་ཁྱེར་དགོས་རེད། ང་ཚོ་མ་འོངས་པ་འཆར་གཞི་འདི་ཡིན། བྱེད་སྟངས་འདི་ཡིན་ལབ་ནས། སྲིད་སྐྱོང་བློ་བཟང་སེང་གེ་གིས་Unity Planning Discipline ལབ་རེད། ཟླ་བ་གསུམ་བཞི་ཅིག་ཕྱི་ཟླ་2010ལོ་ལ་འདི་མགོ་མ་ཐོན་པ་རེད། དེ་ནི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོས་ལབ་རེད། འོ་ཡ། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལབ་ནས། ཚིག་འདི་སྒང་ལ་སྲིད་སྐྱོང་ཆགས་པ་རེད། ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་འདི་བརྒྱ་ཆ་100མེད་ན་བརྒྱ་ཆ་50 60 70བྱེད་དགོས་རེད། བྱས་ཡོད་མ་རེད། བརྒྱ་ཆ་10 15ཅིག་ད་འདི་རྐྱང་ལ་བྱེད་དགོས། བྱས་ཡོད་མ་རེད། བརྒྱ་ཆ་1ག་བྱས་ཡོད་མ་རེད། ད་ག་རེ་བྱས་ཡོད་རེད་ཟེར་ན། འདི་གི་ལྡོག་ཕྱོགས་བྱས། འདི་ལྡོག་ཕྱོགས། Totally opposite། རྒྱ་གར་སྐད་རྒྱབ་པ་ན་བི་པ་རིད་ལབ་འདུག་འདི་བི་པ་རིད་ལབ་ཡ་དེ་བྱས་པ་རེད། ཨིན་ཇི་སྐད་བརྒྱབ་ན་ཨོ་པོ་ཟིཊ། བོད་སྐད་རྒྱབ་པ་ན་ལྡོག་ཕྱོགས་དེ་བྱས་པ་རེད། དེ་ག་འདྲས་རེད་ལབ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་ཁོ་རང་གཉིས་ཀྱི་གཅིག་སྒྲིལ་དེ་ཐེ་སེང་པེ་སེང་བཟོས་བཞག་པ་ཅིག་རེད། ད་མེད་པ་ང་ཚོ་གཅིག་སྒྲིལ། མདོ་སྟོད་མདོ་སྨད་དབུས་གཙང་གསུམ་དེ། གཅིག་གིས་གཅིག་ལ་ལྟ་འདོད་མེད་དེ་ངེད་ཀྱི་མི་མང་པོ་ཆགས་ཡོད་བ། ང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་རེད། དགྲ་རྒྱ་མི་རེད། ཡིན་ནའང་ང་ཚོ་བོད་པ་གཅིག་གིས་གཅིག་གི་ནང་ལ་དགྲ་བཟོས་ནས་བཞག་བཞག་པ་དེ་ལྡོག་ཕྱོགས་ཀྱི་ལས་ཀ་རེད། གཅིག་སྒྲིལ་གྱི་ལྡོག་ཕྱོགས་ཀྱི་ལས་ཀ། ད་གསར་གཏོད་ལབ་རེད། གསར་གཏོད་ག་རེ་བྱས་རེད། འོ་ལྡོག་ཕྱོགས་དེ་གསར་གཏོད་ཅིག་གི་ཐོག་བྱུང་བཞག་པ་རེད། དར་ནག་དང་དར་དམར་གཉིས་ཀྱི་གསར་གཏོད་དེ་བྱས་པ་རེད། རང་ཁ་རང་གསོ། སྔོན་མ་ན་སོ་སོ་སྒེར་གྱི་ཁ་སོ་སོ་གསོས་བསྡད་དགོས་རེད། ད་ལྟ་ན་སྒེར་གྱི་ཁ་ད་ལྟ་གསོ་གི་རེད། མ་འོངས་པ་ན་སྒེར་གྱི་ཁ་དེ་སོ་སོ་ཁ་དེ་སོ་སོ་གསོ་གི་རེད། དེ་རེད། ད་ང་མི་ངན་མ་ལབ་ན་ག་རེ་ལབ་དགོས་འདུག་ཁོ་གཉིས་ལ། དང་པོ་དེ་ལ། གཉིས་པ་དེ་ལ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་། གོམ་པ་མདུན་སྤོས། ནུས་པ་མཉམ་སྤུངས། ད་ལྟ་བར་དུ་ག་རེ་གོམ་པ་མདུན་ལ་སྤོས། ག་རེ་ནུས་པ་མཉམ་ལ་སྤུངས། ད་ང་ཚོ་ཞིབ་ཕྲ་ཅན་ཅིག་ལྟ་ག་འགྲོ་བ་ན། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རིགས་གཅིག་གིས། གཞི་རིམ་མི་མང་གི་ལས་འགུལ་ཡིན་ལབ་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་གཞིས་ཆགས་ཁག་ཚང་མ་ནས་ཡར་གོམ་པ་སྤོས་ནས་ཡོང་བ་རེད། རྡ་རམ་ས་ལ། བྷ་སི་ཀེཊ་གྷོ་རའུན་ཌི་སྒང་ལ། ནུས་པ་དེ་བྷ་སི་ཀེཊ་གྷོ་རའུན་ཌི་སྒང་སྤུངས་པ་རེད། འདི་གི་གྲུབ་འབྲས་དེ་ལོ་འདི་གི་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནི་དེ་དང་མཉམ་པོ། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ཟེར་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་གས་དེ། ངས་ད་ག་ལེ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 ་དཔང་རྟགས་མཉམ་པོ་བཤད་ཡོང་གོ། ཁྱེད་རང་ཚོ་ཁས་ལེན་ཐུབ་པ་བྱེད་རོགས་གྱིས། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས་འགན་འཁུར་རོགས་གྱིས། དེ་ཅིན་ལབ་ཡོད། གཙོ་བོ་ད་ལྟ་ཁོ་གཉིས་ལ་མི་ངན་དང་ཁོ་གཉིས་ཀྱི་འགྲེལ་བཤད་རྒྱབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། རྐྱེན་མ་ཡོང་སྔོན་ལ་ཟློག་པ་དང་། ཆུ་མ་ཡོང་སྔོན་ལ་རགས་ཟེར་སྦྱོར་བ་འདི་རེད། ད་ད་ལྟ་བར་དུ་ཚར་བ་ཚར་བ་རེད། མི་ངན་འདི་གས་ཀྱིས་ང་ཚོ་སྤྱི་ཚོགས་ཏག་ཏག་བཟོས་ཚར་བ་རེད། ད་མ་འོངས་པ་ལ་དེ་འདྲས་མ་ཡོང་བའི་གི་ ཐབས་ལམ་དང་ཐབས་ཤེས་ཅིག་གི་ཐོག་ནས་ང་བཀྲ་ཤིས་སྟོབས་རྒྱལ་གྱི་འགན་འཁྱེར་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་འདོད་པ་ཡོད་ཀྱང་མེད་ཀྱང་ང་བོད་པ་ཅིག་གི་འགན་འཁྱེར་ནས་ལབ་ཀྱི་རེད། དེ་ཐག་ཆོད་པོ་ཐོག་ལབ་ཀྱི་རེད། དེ་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་ཡོད་མ་གནོད་ཀྱི་མ་རེད། ངས་གནོད་པ་སྐད་ཆ་བཤད་མ་མྱོང་ད་ལྟ་བར་དུ། དང་པོ་དེ་ལ་དེ་རེད། གཉིས་པ་དེ་ལ། ད་ཐེངས་ཀྱི་གོང་དུ་ཞུ་བ་ནང་བཞིན། རྒྱ་མིའི་དགའ་ཤོས་བྱེད་ས་མི་གཉིས་དེ་སུ་རེད་ལབ་པ་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་དང་ལས་ཐོག་གི་སྤེན་པ་ཚེ་རིང་གཉིས་རེད་ཟེར་ངས་ཐག་ཆོད་པོ་ཐོག་ལབ་ཀྱི་ཡོད། དེ། ད་ཁྱེད་རང་ཚོ་ག་འདྲས་རེད་ལབ་དེ་ཉན་བསྡད་དེ་ངས་བཤད་ཡོང་གི་རེད་ད། ཉི་མ་དྲུག་བདུན་རྗེས་ལ། ད་ད་ལན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་དང་ལ་སེམས་ཁུར་ཡོད་པ་ཡིན་ན། བི་ཌིའོ་འདི་གས་དེ་ཤེར་བྱེད་རོགས་བྱེད། ཚང་མ་སྙོབ་པ་བྱེད་རོགས་བྱེད་ཞུ་གི་ཡོད། མཐའ་མ་ཞུ་ཡ་དེ་དེ་ཡིན། དེ་ནི་ད་ག་ཡིན། འགྲིགས།